མི་ལ་རས་པ་ཟེར་ཡ་དེ་སུ་ཡིན། ག་འདྲ་ཅིག་ལ་ཟེར་གྱི་ཡོད། ཁོང་ལ་གཞན་དང་མ་འདྲ་བའི་གི་ཡོན་ཏན་གྱི་ཁྱད་པར་ག་རེ་ཡོད། ཁོང་ལ་ཡང་རྣལ་འབྱོར་གྱི་དབང་ཕྱུག་ཟེར་ཞུ་དགོས་ཡ་དེ་དེ་ག་ཚ་དེང་སང་གི་ཅིག་གི་བླ་མའི་གི་ཐོབ་ཐང་ཅིག་གི་རེད་དང་ཡང་ན་ག་རེ་དང་དེང་སང་ང་ཚོ་མང་པོ་ཡོད་རེད་བ། His Holiness ཟེར་ལབ་དགོས་ཀྱི་འདུག His Eminence ལབ་དགོས་ཀྱི་འདུག Venerable ལབ་དགོས་ཀྱི་འདུག་ད་མང་པོ་ཅིག་ལབ་དགོས་ཀྱི་འདུག་བ། དེ་མ་ལབ་ན་ཁོང་ཁྲོ་ཟ་འགྲོ་གི་འདུག་བ། འོ་འདི་རེད། དེ་འདྲ་མ་རེད། དེ་འདྲ་མ་རེད། རྣལ་འབྱོར་གྱི་དབང་ཕྱུག་ཟེར་ཡ་དེ་ཁོ་རང་གི་ངས་ད་ལྟ་གོང་དུ་ཞུས་པ་ལྟ་བུ་རྟོགས་པའི་གི་བདག་རྒྱུད་གྲོལ། དཀའ་སྤྱད་སྙིང་རུས་ཞེ་བཅད་ཀྱི་སྒྲུབ་པ་གཙོ་བོ་བྱས་ནས་ཚེ་དང་སྒྲུབ་པ་སྙོམས་པའི་ཉམས་ལེན་གནང་། རྡོ་རྗེ་འཆང་ནས་བཟུང་སྟེ་རྣལ་འབྱོར་གྱི་དབང་ཕྱུག་མི་ལ་རས་པ་ཁོ་རང་ལ་ཐུག་གི་བར་དུ་བླ་མ་བརྒྱུད་པ་དང་བཅས་པ་ཐམས་ཅད་ཀྱི་གདམས་ངག་དེ་སྲོག་ལྟར་དུ་བཟུང་། ལུས་ངག་ཡིད་གསུམ་རྡུལ་དུ་བརླག་ཉིན་མཚན་ལྟོས་མེད་དུ་སྒྲུབ་པ་སྙིང་པོར་བྱས་པའི་གི་ཉམས་ལེན་དེ་མཐར་ཕྱིན་ཡོང་དུས། རྣལ་འབྱོར་མི་ལ་རས་པ་ཟེར་ཡ་དེ་མཚན་ཐོས་ཙམ་ཞིག་ཡང་ང་རང་ཚོའི་སེམས་རྒྱུད་ལ་ཡང་ཐར་པའི་ས་བོན་བཞག་ཐུབ་ཀྱི་རེད་ཟེར་ཡ་དེ་ཡོན་ཏན་ག་རེ་སྟོན་གྱི་འདུག་ཟེར་དུས། མི་ལ་རས་པ་དེ་གང་ཟག་གི་ཆེ་བ། གདམས་ངག་སྟོན་མཁན་གྱི་གང་ཟག་གི་ཆེ་བ། དེ་ལ་བལྟས་ན་ཨ་ནི་མི་ལ་རས་པ་ལ་གསོལ་བ་བཏབ་ན་ཕན་ཐོགས་ཡོད་པ། མི་ལ་རས་པ་ལ་གསོལ་བ་འདེབས་ན་དགོས་པ་ཡོད་པ། མི་ལ་རས་པ་ལ་གསོལ་བ་འདེབས་ན་བྱིན་རླབས་ཡོད་པ། མི་ལ་རས་པ་ལ་གསོལ་བ་འདེབས་ན་ཐུགས་རྗེ་ཡོད་པ། ཐུགས་རྗེ་ཡོད་པ། ནུས་པ་ཡོད་པ། མཁྱེན་པ་ཡོད་པ། གཟི་བརྗིད་ཡོད་པ། སྟོབས་ཡོད་པ། བྱིན་རླབས་ཡོད་པ་དེ་གང་ནས་སྒྲུབ་ཐུབ་ཀྱི་འདུག་ཟེར་དུས། མི་ལ་རས་པ་ལ་ཆོས་སྐུ་རྡོ་རྗེ་འཆང་ནས་བཟུང་སྟེ་བརྒྱུད་པ་དེ་ཚོ་ནས་མར་སྟོན་པའི་གི་གདམས་ངག་དེ་ཨ་ནི་མྱོང་ཐོག་ཏུ་བཀལ་བྱས་ནས། གདམས་ངག་གང་དང་གང་འབོགས་པ་དེ་ལུང་རིགས་དང་ཐ་སྙད་ཀྱི་ཐོག་ལ་བསམ་བློ་བཏང་མ་དགོས་པ། ཤུགས་འབྱུང་གི་ཐོག་ནས་རྩོལ་མེད་རྡོ་རྗེའི་མགུར་ནས་ཚངས་དབྱངས་སུ་སྒྲོག་ཐུབ་པའི་གི་ཡོན་ཏན་དེ་ཡོད་པ་ཡིན་དུས་ཨ་ནི་མི་ལ་རས་པ་ལ་གསོལ་བ་བཏབ་ན་ད་བྱིན་རླབས་འཇུག་གི་འདུག་བ། དེ་ང་ཚོས་ཤེས་དགོས་ཀྱི་འདུག་བ། གསོལ་བ་འདེབས་པ་པོའི་གང་ཟག་འདེབས་པའི་གི་ཡུལ། འདེབས་རྒྱུ་གི་གསོལ་བ་ག་འདྲ་ཞིག་བྱས་ནས་འདེབས་པའི་ཚུལ་དེ་ཚོ་སྤྲད་དེ་ང་ཚོ་ཡག་པོ་ཞིག་ཤེས་ན། ཨ་ནི་དུས་ཚོད་འཕྲོ་བརླག་མང་པོ་བཏང་མ་དགོས་པ་དུས་ཚོད་ཐུང་ཐུང་གཅིག་གི་ནང་ལ་གསོལ་བ་འདེབས་པ་ལ་བརྟེན་ནས་ཕན་ཡོན་དེ་འཇུག་གི་ཡོད་རེད། ཕན་ཡོན་ག་རེ་འཇུག་གི་ཡོད་རེད། བྱིན་རླབས་ག་རེ་འཇུག་གི་ཡོད་རེད་ཟེར་དུས་ཚེ་རིང་བ་ནད་མེད་པ་དེའི་སྐད་ཆ་མ་རེད། ཚེ་རིང་བ་ནད་མེད་པ་དཔལ་འབྱོར་ཡོང་ཡག་མིང་ཡོང་ཡག་འཁོར་སློབ་མ་མང་པོ་ཡོང་ཡག་དེའི་སྐད་ཆ་མ་རེད། འོ་ན་ག་རེ་དགོས་པ་རེད་ཟེར་ན་བྱིན་རླབས་དེ་འཁོར་སློབ་མ་མེད་པ། རེད་འདུག་བ། སྦྱིན་བདག་མེད་པ། དཔལ་འབྱོར་མ་ཡོང་བ་ཅིག་དགོས་ཀྱི་ཡོད་རེད། འོ་དེ་རེད་ད། དེ་མཁྱེན་དགོས་རེད། མི་ལ་རས་པ་གསོལ་བ་བཏབ་ནས་པེ་ཤག་ཡོང་གི་མ་རེད་ད། མཁྱེན་སོང་ཨ། འོ། མི་ལ་རས་པ་ལ་གསོལ་བ་བཏབ་ནས་ག་རེ་དགོས་ཟེར་ན་བདག་འཛིན་གྱི་བློ་ཞི་དགོས་པ། བདག་གཅེས་འཛིན་གྱི་བློ་ཞི་བ། གཞན་གཅེས་འཛིན་གྱི་བློ་རྒྱུད་ལ་སྐྱེ་བ། བདག་མེད་པ་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་བ། འཁོར་བ་འདི་སྙིང་པོ་མེད་པ་མེ་ཡི་འོབས་སྲིན་མོའི་གླིང་དུག་སྦྲུལ་གྱི་ཚང་ལྟ་བུ་མཐོང་ཐུབ་ཡ། རེད་འདུག་བ། མར་གྱུར་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཚེ་དང་སྒྲུབ་པ་སྙོམས་པའི་ཉམས་ལེན་རྣལ་འབྱོར་གྱི་དབང་ཕྱུག་མི་ལ་རས་པ་ཉིད་དང་འདྲ་བ། ཁོང་དང་འདྲ་བའི་ཁོང་འདྲ་བོ་གི་རྣམ་ཐར་རྒྱུད་ལ་སྐྱེ་ཐུབ་པ། འོ་དེ་ཅིག་བྱུང་ན། ད་ནི་ག་རེ་ད་མི་ལ་རས་པའི་བྱིན་རླབས་འཇུག་པ་རེད།